བརྩེ་ལྡན་པ་དེ་ངའི་ཨ་མ་རེད། ཨ་མ། ཨ་མ། ཨ་མ་སྙིང་གི་ནོར་བུ། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་བོ་ཡིན་ཤག་རེད། ང་ཡང་བདེ་བོ་བདེ་རྐྱང་ཡིན། ང་ད་ལྟ་བརྙན་ཐུང་དེ་ཏིས་མགྱོགས་པོ་མགྱོགས་པོ་བཟོ་ཡོད་ར། ང་དུས་ཚོད་རག་མ་སོང་ར། ད་ལྟ་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་དགོས་ཡ། ཨ་ནི་འོ་དེ་བྱས་ནས། དེ་རིང་ང་ཚོ་གློག་མི་འདུག་མདང་དགོང་དགོང་དག་ནས་བྱས་ནས་ད་ལྟ་ད་གློག་མི་འདུག་ར། གློག་མེད་ཙང་ད་དེ་ག་ར་གློག་ཀླད་དེ་རྫོགས་འགྲོ་འགྲོ་ཞིག་འདུག་ར། འོ་དེ་མགྱོགས་མགྱོགས་བཟོ་དགོས་བསམ་ས་ཡ། ཨ་ནི་མདང་དགོང་ནས་བཟོ་དགོས་བསམ་སོང་། དུས་ཚོད་ཞེ་དྲག་རག་མ་སོང་ར། འོ་དེ་བྱས་ནས་ད་ལྟ་བཟོ་སྙིང་བྲོ་སོང་། དེ་རིང་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཕ་མའི་ཉིན་མོ་ར། ཕ་མའི་ཉིན་མོ་འདི་ཁ་ཆེ་ན་ད་སྐྱབས་མགོན་རིན་པོ་ཆེ་མ་ཡུམ་དམ་པ་དེ་ཉིད་ཀྱི་ཨ་ནི་འཁྲུངས་ཚེས་དང་སྟབས་བསྟུན་ནས་ཨ་ནི་ཕ་མའི་ཉིན་མོ་ལ་དེ་སྲུང་བརྩི་ཞུ་གི་ཡོད་རེད་ར། ད་ང་ཚང་མ་མཁྱེན་པོ་རེད། ཕ་མ་ལ་དེ་བཀའ་དྲིན་ཆེན་པོ་ག་ཚོད་ཟེར་མེད་ར། ང་ཚོ་གི་ཨ་ནི་ང་ཚོ་དུས་ནམ་ཡང་ཨ་ནི་ད་དྲན་པ་བརྗེད་ཡོད་མ་རེད་ར། ཕ་མ་གི་ཁ་རོ་དྲིན་ཆེན་ཕ་མ་ལ་དེ་ར། ང་ཚང་མ་གི་མཁྱེན་གསལ་རེད་ར། ང་རང་ཡང་ཕ་མ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་ཨ་མ་དེ་ང་རང་ཚོ་གི་ད་སོ་སོ་གི་ཕ་མ་ཆགས་དུས་ང་ཚོ་སྤུ་གུ་དེ་ཚོའི་ཨ་མ་ང་རང་ཚོ་ཆགས་བསྡད་ཡོད་རེད་ར། ཡིན་ནའི་ང་རང་ཚོ་སོ་སོ་གི་སྤུ་གུ་སྐྱེས་ནས་བྱས་ནས་སོ་སོ་གི་ཨ་མ་དེ་བཀའ་དྲིན་ག་ཚོད་ཆེན་པོ་ཡོད་མེད་ཧ་གོ་ད། ཕ་མ་འགྲམ་ལ་ཡོད་དུས་ང་ཚོ་ཚོར་གྱི་ཡོད་མ་རེད་ར། ཕ་མ་ལ་དེ་བཀའ་དྲིན་ག་ཚོད་ཆེན་པོ་ཡོད་མེད་ར། ད་ང་ཚོ་ཐག་རིང་པོ་ཆགས་དུས་ཙམ་པ་ལ་ཨའོ་ཕ་མ་ལ་དེ་དཀའ་ངལ་ཅིག་འཕྲད་ན་ཨ་མ་ལ་ཞིག་ད་ག་རེ་ཡིན་ན་ད་སོ་སོ་གི་ཕ་མ་ལ་དེ་དཔེ་རྩ་ཆེན་པོ་དང་དཔེ་བཀའ་དྲིན་ཆེན་པོ་རེད། ཁ་ཆེ་ན་ཕ་མ་གི་གྲོད་ཁོག་ནང་ཉར་ནས་འོ་མ་བཏུང་ནས་ཟེར་ཨིན་ཅི་ཞིག་ད་སོ་སོ་ཆེན་པོ་མ་ཆགས་པ་ད་ཕ་མ་གི་ག་ཚོད་དཀའ་ལས་རྒྱག་ཡོད་རོ། ད་དཀའ་ལས་རྒྱག་དཀའ་ལས་རྒྱབ་རྒྱབ་རྒྱབ་ང་ཚོ་འདི་བཞིན་ད་ཁ་ཤས་ཧྲ་ཧྲ་ད་ཆགས་ཡོད་རོ། ཨ་ནི་ཁ་ཤས་ནི་ད་སོ་སོ་གི་ད་སོ་སོ་རང་གི་ཡག་པོ་མ་བྱས། ཕ་མས་དཀའ་ལས་ག་ཚོད་རྒྱབ་པ་ཡིན་ན་སོ་སོ་རང་གི་ཡག་པོ་མ་བྱས་ནི་ཡག་པོ་མ་ཆགས་མཁན་མང་པོ་ཡོད་རེད་རོ། འདི་ཚང་མ་སོ་སོ་རང་གི་བཟོ་བཅོས་ད་ཕ་མས་དཀའ་ལས་རྒྱག་ཡོད་རེད་ད་རོ། ན་བྱེད་མ་བྱེད་ལས་དེ་སོ་སོའི་ལག་པ་ལ་ཡོད་རོ་ར། བྱས་ཙང་ད་ང་རང་ཚོ་གི་ད་ངེད་ཀྱི་གཙོ་བོ་དེ་ག་ལབ་ན་ང་རང་ཚོ་ཕ་མ་ལ་དེ་བཀའ་དྲིན་ཆེན་པོ་རེད་ལབ་རོ། ཕ་མ་ཡག་པོ་ཡོད་ན་རེད་མེད་ན་རེད། ང་རང་ཚོ་ཨ་མ་ལ་དེ་གི་སོ་སོ་གི་ད་ག་ལབ་དགོས་རེད། སྐྱེ་བའི་ཕ་མ་རོ། སྐྱེ་བའི་ཕ་མ་རོ། ཨ་ནི་ང་ཚོ་གི་བཀའ་དྲིན་ཆེན་པོ་རེད་ལབ་རོ། ང་ཚོ་དུས་ནམ་ཡང་དྲན་པ་བརྗེད་ཡོད་མ་རེད་ལབ་རོ། སྤྱིར་བཏང་ང་ད་རྒྱ་གར་ལུང་པ་ཆ་བཞག་ན་ཁ་ཤས་སུ་ད་རྒྱ་གར་ལུང་པ་ཕྱི་རྒྱལ་ཁབ་ག་བ་ཡིན་ན་སོ་སོ་ཕ་མ་འགྲམ་ལ་ཡོད་ན་ཕ་མ་ཁ་ལ་སྐུ་མཁྱེན་ཧུར་ཐག་པ་དང་ཉན་རོགས་བྱེད་ལབ་རོ། ཕ་མ་ལ་ཁ་ལས་དང་ཚིག་རྩུབ་དང་གང་ཅི་སྐུ་མཁྱེན་མ་ལབ་རོགས་བྱེད་ལབ་རོ། ཕ་མ་ལ་དེ་བཀའ་དྲིན་ཆེན་པོ་རེད་རོ། འོ་ནི་ཁོ་རང་ཕ་མས་ང་ཚོ་དོན་དུ་དཀའ་ལས་ཤུགས་ཆེན་པོ་ཞིག་རྒྱག་གོ་རོ། ད་ང་ཚོ་འགྲོ་ཆ་ན་ཕ་མ་ཚང་མ་བོད་ལ་ཡོད་རེད་དེ། ད་ཆུང་ཆུང་ནས་སླེབས་རེད་དེ། ཡིན་ན་ཡང་ང་རང་ཚོ་བཀའ་དྲིན་ཚོར་གྱི་འདུག་ཕ་མ་གིས་ག་ཚོད་དཀའ་ལས་རྒྱག་ཡོད་མེད། ཕ་མ་ག་འདྲས་སེམས་ཁྲལ་ཡོད་རོ། ད་ངའི་བུ་མོ་དེ་ད་མི་ལུང་པ་ལ་བཏང་ཡིན་ག་འདྲས་ཆགས་ཡོད་རེད། ག་རེ་ག་རེ་བྱས་ཡོད་ན་ཟེར་སེམས་ཁྲལ་དེ་ཡམ་གྱི་སེམས་ཁྲལ་བྱས་བསྡད་ཡོད་རོ། ད་དེ་ང་རང་ཚོ་ཕ་མ་མདུན་ལ་ཡོད་མ། ང་ཚོ་ཡིན་ན་ཕ་མ་ཨ་མ་བཀའ་དྲིན་ཚོར་གྱི་འདུག་དེ་ཡིན་ན་ཡང་ཨ་མ་དྲན་གྱི་འདུག་དེ་ཡིན་ན་ཡང་ཨ་མ་ལ་ད་བཀའ་དྲིན་རྗེས་ལན་བྱེད་ཐུབ་མ་སོང་རོ། ཐག་རིང་དྲགས་རེད་རོ། ཡིན་ན་ཨ་མའི་བཀའ་དྲིན་ཚོར་གྱི་ཡོད་དེ་རོ། ཕ་མ་གཞན་པའི་གི་ག་ལབ་དགོས་རེད། སྤུ་གུ་དེ་ཚོ་མཐོང་དུས་ཙམ་པ་ལ་ཨོ་ངའི་ཨ་མ་ང་རང་འགྲམ་ལ་ཡོད་ན་ངེད་ཀྱི་དྲིན་ལན་ཅིག་འཇལ་ཅིག་བྱུང་ན་བསམ་གྱི་འདུག་དེ་ཡིན་ན་ཡང་བྱེད་རག་གི་ཡོད་མ་རེད། ད་ས་ཐག་རིང་དྲགས་ནས་རོ། ད་སོ་སོའི་ཕ་མ་ལ་སྐུ་མཁྱེན་ཧུར་ཐག་པ་ད་བཀའ་ལ་བརྩི་རོགས་བྱེད་ལབ་རོ། ཨ་ནི་སོ་སོའི་ཕ་མ་ལ་ཁ་ལན་མ་ལོག་རོགས་བྱེད། རོགས་པ་བྱེད་མ་ཐུབ་ན་སོ་སོའི་ཕ་མ་ལ་ག་ལབ་གནོད་མ་སྐྱེལ་རོགས་བྱེད་ལབ་རོ། ཕ་མའི་བཀའ་དྲིན་དེ་ཚོར་རོགས་བྱེད་ལབ་རོ། ཕ་མ་ལ་དེ་དཔེ་རྩ་ཆེན་པོ་རེད་ལབ་ཡ་དེ་ང་རང་ཚང་མ་གི་མཁྱེན་གསལ་རེད་རོ། ང་གཅིག་པོའི་མི་ཁ་ནས་བཤད་པ་ཙམ་གྱིས་མིན་པ་ང་རང་ཚང་མས་ཧ་གོ་གོ་རོ། ཨ་ནི་དེ་རིང་ཕ་མའི་ཉིན་མོ་རེད། ཨ་ནི་ང་རང་ཚང་མས་སོ་སོའི་ཕ་མ་ལ་ཧུར་ཐག་པ་ད་ག་རེ་བྱེད་དགོས་ན་རོ། བྱེད་རོགས་བྱེད་ལབ། ང་ཚོ་ནི་ད་བྱེད་ཐབས་ཤེས་ཡོད་མ། སོ་སོ་ཕ་མ་ཐག་རིང་དྲགས་ནས་རོ། ད་སྨོན་ལམ་རྒྱག་ཡ་སོ་སྨོན་ལམ་རྒྱག་ཡ་རོ། ཕ་མ་ད་ང་རང་ཚོ་བོད་ནས་ཡོང་མཁན་ཕ་མ་སོ་སོ་གི་ཐག་རིང་པོ་ཡོད་མཁན། ད་རྒྱ་གར་ལུང་པ་ལ་ཡང་ཁ་ཤས་སོ་སོ་ཕ་མ་ཐག་རིང་པོ་ཡོད་མཁན་ཡོད་ར། ཁོང་ཚང་མ་ལ་སྨོན་ལམ་རྒྱག་ཡ་བྱ་བ་ལམ་འགྲོ་ཡོང་བ་དང་ཕ་མ་ཚེ་རིང་པོ་ཡོང་བ་དང་། ཨ་ནི་མྱུར་དུ་མྱུར་དུ་ད་ཉི་མ་གཅིག་ནི་ག་ལབ་དགོས་རེད། ཕར་ཚུར་ད་ཐུག་ཐུག་ཡས་ཡོད་པའི་ནི་སྨོན་ལམ་རྒྱག་གི་ཡོད་རེད་བ། ད་ཕ་མ་ད་ཐག་རིང་དྲགས་རེད་བ། ཐུག་སྙིང་བྲོ་གི་འདུག་དེ་ཡིན་ན་ཡང་ད་སོ་སོ་ཕ་མ་ཐག་རིང་དྲགས་ན་ད་གལ་ཆེ་ཡོད་མ་རེད་བ། ད་ཐབས་ཤེས་ཡོད་མ་རེད། ང་ཚོ་ཕར་འགྲོ་ཡ་ནི་མེད། ཕ་མ་ཚུར་ཡོང་ཡ་ནི་མེད་རེད་བ། དཀའ་ལས་ཁག་པོ་རེད། ཨ་ནི་སོ་སོ་རྒྱ་གར་འགྲམ་ལ་སོ་སོ་ཕ་མ་ཡོད་མཁན་དེ་ཚོ་ད་རྒྱ་གར་ནང་ཕྱི་རྒྱལ་དགོས་ན་སོ་སོ་ཕ་མ་འགྲམ་ལ་ཡོད་མཁན་དེ་ཚོ་ཨ་ནི་སྐུ་མཁྱེན་ཕ་མ་གི་བཀའ་དྲིན་དེ་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་རེད་བ། སོ་སོ་ཕ་མ་ལ་ཧུར་ཐག་པ་ད་རོགས་པ་བྱེད་རོགས་བྱེད་ལབ་ཡ་ར། ང་རང་ཚོ་ཕ་མ་མེད་ན་ཡ་འཚོ་བ་ག་ཚོད་ཟིན་མེད་ཡ་སེམས་ནང་ལ་ཧ་གོ་གི་ཡོད་ར། འོ་ནས་བཟུང་དཔེ་སེམས་པ་དཔེ་འདི་བྱེད་ཀྱི་འདུག་ར། ག་ལོ་སྐྱིད་པོ་མི་སྐྱིད་པོ་ཆགས་ཀྱི་འདུག་ར། ཕ་མ་གི་ག་ལབ་དགོས་རེད། ཕ་མ་ལ་རོགས་པ་བྱེད་ཐུབ་མ་སོང་བསམ་ཡས་བརྗོད་ཨ་ནས་བསམ་གྱི་འདུག་དེ་ཡིན་ན་ཡང་གཅིག་བསམ་བློ་ཡག་པོ་གཅིག་བཏང་ན་སོ་སོ་ཕ་མ་ལ་དགོས་ཡས་དེ་ག་ལ་སོ་སོ་ཕ་མ་ལ་ཕ་ད་དངུལ་སྤྲད་མ་ཐུབ་ན་རེད། སོ་སོ་ཕ་མ་ལ་ཕ་གཅིག་དྲིན་ལན་འཇལ་ལ་ད་རོགས་པ་བྱེད་མ་ཐུབ་ན་ཡིན་ན་ཡང་སོ་སོ་གི་བསྡད་ས་དེ་ལ་ཧྲག་ཐག་ད་མི་གི་ལ་ཞབས་འདྲེན་མ་ཞུ་བ་བྱས་སོ་སོ་ཧྲག་ཐག་ད་བསྡད་ན་ང་རང་བསམ་པ་ལ་དེ་ཕ་མ་ལ་ད་དྲིན་ཆེ་ཤོས་རེད་བསམ་གྱི་འདུག་ར། ད་སོ་སོའི་ཕ་མ་ལ་ཁ་ཤས་ཀྱིས་རོགས་པ་ཞེ་པོ་བྱས་ཡིན་ན་སོ་སོ་སྤྱི་ཚོགས་ནང་ལོགས་ལ་སོ་སོ་གིས་ཡག་པོ་མ་བྱས་པ་ཡིན་ན་དེ་སོ་སོའི་ཕ་མ་ལ་གནོད་ཆེན་པོ་སྐྱེལ་གྱི་རེད། ཕ་མའི་སེམས་ཁམས་ལ་ཡང་གནོད་དཔེ་ཆེན་པོ་སྐྱེལ་གྱི་རེད། ཕ་མ་ཡི་སེམས་པ་ནང་ལ་ཡང་ངའི་སྤུ་གུ་དེ་ད་ངས་དཀའ་ལས་བརྒྱབ་ནས་ཡག་པོ་ཆགས་མ་སོང་བསམ་ཡས་ཅོ་ཨིན་འདྲས་ཀྱི་ཕ་མ་ལ་ད་དེ་དྲིན་ལོག་པ་ཆགས་བསྡད་པ་ར། ད་ང་རང་ཚོ་གི་དྲིན་ལན་འཇལ་ཡ་ཡིན་ན་ང་རང་ཚོ་གི་ཧྲག་ཐག་ཐག་སོ་སོ་གི་རྐང་པ་ལ་སོ་སོ་ཧྲག་ཐག་ཐག་ལངས་ར། ཕ་མ་ལ་མིན་གཅིག་མིན་གཅིག་དངུལ་སྤྲད་ད་ཕ་མ་ལ་རོགས་པ་བྱེད་མ་ཐུབ་པ་ཡིན་ན་སོ་སོ་ཧྲག་ཐག་ཐག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡིན་ང་རང་ཡག་པོ་ཡོད་ཟེར་ཞུ་བའི་ལབ་ཡིན་མེད་རོ། མི་ཚང་མ་སོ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 ་སྐྱོན་རེ་རེ་ཡོད་རེད་རོ། སྐྱོན་རེ་རེ་ཡོད་དེ་ཡིན་ནའི་སོ་སོ་ཡར་རྒྱས་བཏང་ཡ་ལ་སོ་སོ་ལག་པ་ལ་ཡོད་ར། མི་གཞན་པ་གིས་ཡར་རྒྱས་བཏང་ཐུབ་མ་རེད། སོ་སོ་རང་གིས་མིན་དེ་མི་གཞན་པ་གིས་ཁྱོད་རང་ལ་བསླབ་བྱ་རྒྱག་ནི་ཁྱོད་རང་ཡག་པོ་ཆགས་ཡ་འདྲ་ཡོད་མ་རེད་རོ། ཨ་ནི་སོ་སོ་རང་གིས་བསམ་བློ་བཏང་ནི་སོ་སོ་གིས་ཡག་པོ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་རིང་ཕ་མའི་ཉིན་མོ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཕ་མ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་རོ། ལགས་སོ། ཨ་ནི་ངས་དེ་བརྙན་ཐུང་འདི་ཙམ་ཡིན་རོ། དེ་ངས་ཁ་ཐུག་ཁ་ཐུག་འགྲོ་ཅིག་མ་བཟོས་ཡིན་པ་ཁ་ཅིག་ན་ང་དུས་ཚོད་ཟིན་མི་འདུག་ར། སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་དགོས་ཡ། དེ་ང་གློག་ཀླད་རྫོགས་འགྲོ་འདུག་ར། ཁ་ཅིག་ལ་ན། དང་པོ་ནས་གློག་མི་འདུག་ར། འོ་དེ་བྱས་ནས་ཨ་ནི་ཚང་མ་ལོ་ལ་དེ་རིང་བརྙན་ཐུང་འདི་ཙམ་མཚམས་བཞག་ཡིན། ཁྱེད་ཡ་ཅིག་སྐད་ཆ་བཤད་རྒྱུ་དེ་ཡག་པོ་འགྲོ་བྱུང་ན་ང་ལ་ནང་ལ་མཆན་ནང་སྐྱོན་རོགས་གནང་། གལ་སྲིད་ཡག་པོ་མ་བྱུང་དེ་སི་ནོར་འཁྲུལ་རོ་ཤོར་ན་དགོངས་དག་ལབ་ཡིན་ར། ཨ་ནི་ང་མི་ལ་ཡ་དེ་ནོར་འཁྲུལ་ཡོང་སྲིད་ཀྱི་རེད། མི་ལ་ཡ་དེ་ལ་ག་རེ་སྐྱོན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ར། ཡིན་ན་ཁྱོད་རང་ཚོ་གི་འོག་ལ་དྲིས་པ་ཡིན་ན་ཡར་རྒྱས་བཏང་ཡ་གི་ཁེ་བ་ཡོད་ར། འོ་དེ་འདྲ་འགྲོ་བཞིན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་རྗེ་གནང་། ཚེ་རིང་། ལགས་སོ།